ཙང་བོད་ནང་ལོགས་ལ་འདི་ག་ཆགས་ཡོད་ན་ད་འདི་གི་ཡང་སྟངས་འཛིན་བྱས་ཆོག་ར། སར་ཝེ་ལེན་སི་ཞུ་གི་ར། འདི་གི་ཡང་འཕྲུལ་ཆས་གསར་པ་འདྲ་ཆགས་རེད་བསམ། གནམ་དམག་འདི་ལ་ཨ་ནི་ཌོ་མི་ནེཊ་བྱས་ལ་ཡོད་ད། དབང་ཚད་དེ་རྦད་ཁོ་རང་འཇུ་ཡས་དེ་གི་དམིགས་ཡུལ་ཤུགས་ཆེན་པོ་ཞུ་ཡོད། རྒྱ་ནག་གིས་བོད་ཀྱི་ས་བབ་མཐོ་བ་དང་མཁའ་རླུང་མ་འདང་བ་རེད། གནམ་གཤིས་ཀྱི་འགྱུར་ལྡོག་ཆེ་བ་དང་རི་ཀླུང་རྙོག་འཛིང་ཆེ་བའི་གནས་སྟངས་འདི་མི་མེད་གནམ་གྲུའི་ལག་རྩལ་ཚོད་ལྟ་བྱེད་སའི་ས་ཁུལ་གལ་ཆེན་པོ་གཅིག་ལ་བེད་སྤྱོད་བྱེད་བཞིན་ཡོད་འདུག་ད་ཐེངས་འདི་ནས་ཟླ་བ་7པའི་ཚེས་པ་3གྱི་ཉིན་མོ་དེ་བོད་ལྗོངས་སློབ་གྲྭ་ཆེན་མོའི་མཐོ་སྒང་མི་མེད་གནམ་གྲུའི་ཞིབ་འཇུག་དང་ཉེར་སྤྱོད་ལྟེ་གནས་གཅིག་གསར་འཛུགས་བྱས་པ་དང་། ལྟེ་གནས་དེ་ཡིན་ན་མཐོ་སྒང་གི་གནས་བབ་ལ་འཕུར་སྐྱོད་དང་རྒྱུན་སྤྱོད། གནམ་གཤིས་དཀའ་ངལ་འགོག་ནུས་སོགས་ཀྱི་ལག་རྩལ་དཀའ་གནད་སེལ་ཡག་དང་། དེ་བཞིན་ཡང་ཉེན་སྐྱོབ་དང་སྐྱེལ་འདྲེན་རེད། ཨ་ནི་ས་ཁྲ་བཟོ་བ་དང་ཁོར་ཡུག་ལྟ་ཞིབ་དང་མཐའ་མཚམས་སྲུང་བར་བེད་སྤྱོད་བྱེད་རྒྱུ་ཡིན་པ་བརྗོད་བཞག་ཡང་སྤྱི་ལོ་2025ལོ་ལ་མངའ་རིས་ཁུལ་དུ་ཆ་བཞག་ནས་རྒྱ་མཚོའི་ངོས་ལས་མི་ཊར་4300ཡན་གྱི་མི་མེད་གནམ་གྲུའི་སྒྲིག་ཆས་ཀྱི་རྟེན་གཞི་གཅིག་བཙུགས་བཞག་ས་མཐོ་ས་ལ་ག་དུས་ནས་མི་མེད་གནམ་གྲུ་དེ་ཏོག་ཙམ་འགྲོ་ཡ་ཁག་ཁག་འདུག་ག་ཅི་ལབ་ན་ས་མཐོ་ས་ལ་རླུང་ཡོད་ར་ཉུང་ག་ཡོད་དུས་ག་ལ་འཕུར་ཡ་གི་ཏོག་ཙམ་དཀའ་ངལ་མང་ག་བྱས། དེ་ཡོད་དུས་ག་ལ་ཡང་ས་མཐོ་ས་འདུག་ས་མཚམས་མཚམས་གནམ་གཤིས་ཏོག་ཙམ་གྲང་ག་ཡོད་དུས་ག་ལ་ཡང་མི་མེད་གནམ་གྲུ་ཌོ་རོན་འདི་ཚོའི་ལས་ཀ་བྱེད་ཐུབ་མ་ཐུབ་ལབ་ཡ་ཅིག་ཡོད་ར། དེ་འདྲའི་གི་དཀའ་ངལ་བྱུང་དུས་ག་ལ་ད་ད་ལྟ་ཉམས་ཞིབ་ཁང་གཉིས་བཙུགས་པའི་རྒྱུ་མཚན་གཙོ་བོ་དེ་དེ་འདྲའི་འདྲ་བོ་ཞིག་རེད་བསམ་གྱི་འདུག་ག་ཅི་ལབ་ན་ས་མཐོ་ས་བྱས། དེ་འདྲ་ཡོད་དུས་ག་ལ་ད་ཌོ་རོན་གྱི་ད་ཊེག་ནོ་ལོ་ཇི་ཞུ་གི་ར། ད་དེ་ད་ལྟའི་དུས་ལ་ཨ་ནི་རྣམ་པ་ཚོ་གཟིགས་ན་ད་ལྟ་ཡུཀ་རེན་ནང་ལོགས་ལ་དམག་ནང་ལོགས་ལ་དེ་བེད་སྤྱོད་ག་ཚོད་བཏང་མིན་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་ར། ཡང་བོད་ལྗོངས་སློབ་གྲྭ་ཆེན་མོའི་ལྟེ་གནས་གསར་པའི་སྒོ་འབྱེད་ཀྱི་ཐོག་ལ་ཡིན་པ་ཡིན་ན་དམག་དོན་མཁའ་འགྲུལ་དང་སྤྱི་བདེ་ཚན་པ་རེད། ཉེན་སྐྱོབ་དང་མི་མེད་སྒྲིག་ཆས་བདེ་འཇགས་ཀྱི་ལས་ཁུངས་ཁག་གི་མི་སྣ་མཉམ་ཞུགས་བྱས་ཡོད་དུས། ལས་གཞི་དེ་བདེ་འཇགས་དང་མཐའ་སྲུང་གི་རྒྱབ་ལྗོངས་ཡོད་པར་མངོན་གྱི་ཡོད། ཡོད་ན་མེད་ན་ད་ལྟ་ལག་ཆ་རྒྱ་ནག་གཅིག་པུ་མ་རེད། འཛམ་གླིང་ཡོངས་ནས་ལག་ཆ་ཡོད་ན་མེད་ན་ད་ལྟ་ག་རེ་ཆགས་བསྡད་ཡོད་ལབ་ན་མི་མེད་གནམ་གྲུ་དེ་ཆགས་བསྡད་ཡོད་ར། UAV། དེ་སོང་ཙང་རྒྱ་ནག་ཁོ་རང་གི་ད་ལྟ་UAV་བཏོན་བཞག་ཆོག་དམག་མི་གི་བཅིངས་འགྲོལ་དམག་མི་གི་UAV་དེ་བོད་ནང་ལོགས་ལ་ལག་ལེན་བསྟར་མ་ཐུབ་པའི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ག་རེ་བྱས་ན་དང་པོ་བོད་ཀྱི་ས་མཐོ་བོ་འདི་ལ་ཨ་ནི་རླུང་ཉུང་ཉུང་ཡོད་ཙང་། Thin air, low density air ལབ་ཡོད་ད། དེ་སོང་ཙང་ཨ་ནི་མི་མེད་གནམ་གྲུ་དེ་གནམ་ལ་ཡ་འཕུར་ཡ་ལ་དཀའ་ལས་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད། བལ་ཡུལ་གྱི་ཁེ་ལས་ཤིག་གིས་སྤྱི་ལོ་2004ལོ་ལ་རྒྱ་ནག་གི་DJI་མི་མེད་གནམ་གྲུ་འདི་བེད་སྤྱོད་བཏང་རྗེས། རི་འཛེག་མཁན་གྱི་དངོས་ཟོག་སྐྱེལ་འདྲེན་དང་གད་སྙིགས་ཕྱིར་དབོར་འདྲེན་བྱས་ཡོད་དུས། ད་ཆ་ཨ་མི་རི་ཀའི་ཡིན་ནའི་རང་གི་Freefly་གི་ཡང་མི་མེད་གནམ་གྲུ་འདི་ས་ཁུལ་དེ་བེད་སྤྱོད་བྱེད་ཐབས་བྱེད་བཞིན་ཡོད་པ་དང་། བལ་ཡུལ་གཞུང་གིས་བདེ་འཇགས་ཀྱི་དོགས་གཞིར་བརྟེན་རྗེས་ཨ་རིའི་མི་མེད་གནམ་གྲུ་ཚོད་ལྟ་འཕུར་སྐྱོད་ལ་ཆོག་མཆན་སྤྲད་མེད་པ་དེ་ཡིན་པས་ན། ས་ཁུལ་དེའི་ད་མི་མེད་གནམ་གྲུའི་ལས་གཞི་དེ་ཚོང་ལས་ཙམ་མ་ཡིན་པར་ས་ཁམས་ཆབ་སྲིད་ཀྱི་ཚོར་སྣང་རྣོན་པོ་ཅིག་ཡོད་པ་བསྟན་ཡོད་རེད། མ་འོངས་པའི་གི་དམག་དང་དེ་འདྲ་འབྲེལ་བ་ཆགས་དུས་ག་ལ་དེ་ལ་ཉམས་ཞིབ་བྱས་ཏེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ག་ལ། ས་མཐོ་ས་དེ་བ་ལ་ཉམས་ཞིབ་བྱས་ཏེ་གཅིག་གནས་སྟངས་གཅིག་ཆགས་ཀྱི་ཡོད་དུས་ག་ལ། ད་འདི་གི་ཨ་རི་དང་རྒྱ་ནག་བར་ལ་ད་གང་འཁོན་འཛིན་ལབ་ནའི་རེད། ཁོ་རང་ཚོ་ནང་ཁུལ་ལ་ད་རྦད་ཁོ་རང་ཡང་དེ་འགྲན་བསྡུར་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་ཡིན་དུས་ག་ལ་ད་ལྟའི་གི་གནས་སྟངས་ཀྱི་གསར་འགྱུར་ནང་ལོགས་ཡིན་ནའི་རེད། ཁོ་རང་ཚོ་ཕར་ཚུར་འགྲན་བསྡུར་ཆགས་དགོས་ཡ་གི་རྒྱུ་མཚན་གཅིག་དེ་རེད་བསམ་གྱི་འདུག་ག་རེ་ལབ་ན་ཡང་ས་མཐོ་ས་ལ་ཌོ་རོན་འདི་ཚོ་བེད་སྤྱོད་བཏང་ཡ་གི་ཤུགས་རྐྱེན་ཡིན་ནའི་རེད། ཆ་རྐྱེན་སུ་ལ་ཡག་ག་ཡོད་མེད་ཅིག་ཡོད་ར། དེ་གི་ཡང་དཀའ་ངལ་ཅིག་ད་དེ་གི་གནས་སྟངས་དང་འབྲེལ་བ་འདྲ་ཆགས་ཀྱི་འདུག་བསམ། གཙོ་བོ་དེ་དམག་དོན་ལ་བེད་སྤྱོད་བཏང་ཡོད་ར། རྒྱ་ནག་བཅིངས་འགྲོལ་དམག་མི་གིས་བེད་སྤྱོད་བཏང་གི་རེད། ཨ་ནི་ད་ལྟ་སྤྱི་དམངས་ལབ་ན་མི་མང་གི་ད་མི་མང་ལབ་པ་ན་ད་ནི་བི་ཛི་ནེ་སི་འདྲ་ཆགས་ཀྱི་ར། ཚོང་དང་འབྲེལ་བ་ཡོད་ཅོ། དེ་འདྲའི་ད་བེད་སྤྱོད་བཏང་ཡ་གི་དེ་འདྲའི་འདྲ་ཅིག་རེད་ཤག་བོད་རང་སྐྱོང་ལྗོངས་ཀྱི་མི་མེད་མཁའ་འགྲུལ་སྒྲིག་ཆས་དོ་དམ་བྱ་ཐབས་གསར་པས་ཨ་ནི་ཐོ་འགོད་བྱེད་དགོས་ཀྱི་ཡོད་པ་དང་། འཕུར་སྐྱོད་ཀྱི་སྙན་སེང་ཞུ་དགོས་ཀྱི་ཡོད་པ། ཆོག་མཆན་དང་བདེ་འཇགས་འགན་འཁྲི་བཅས་ཀྱི་ཨ་ནི་ཁྲིམས་བཟོས་ཡོད་དུས། ཡུལ་སྐོར་བ་ཚོས་ཡིན་ནའི་ལས་ས་ཁུལ་མང་པོ་འཕུར་མི་ཆོག་པ་དང་། སྒྲིག་ཆས་བཀག་ཉར་བྱས་པ་སོགས་ཀྱི་གནས་ཚུལ་བྱུང་བཞག་སྟངས་འཛིན་བྱས་ཆོག་ར། སར་ཝེ་ལེན་སི་ཞུ་གི་ར། འདི་གི་ཡང་འཕྲུལ་ཆས་གསར་པ་འདྲ་ཆགས་རེད་བསམ། ད་ལྟ་འདྲ་བྱས་ན་ད་ང་ཚོ་ལག་ཐོགས་ཁ་པར་ནང་སྟངས་འཛིན་བྱས་ཡོད་རེད། ཟུར་ཉར་བྱས་ད་དེ་ལྟ་ཡ་ད་མང་པོ་ཡོད་རེད། འདི་དང་མཉམ་དུ་CCTV་གི་གནས་སྟངས་ཡོད་རེད། དེ་ཚོ་མང་པོ་ཡོད་རེད། ད་འདི་སྒང་ལ་འཕྲུལ་ཆས་གསར་པ་འདྲ་ཆགས་འགྲོ་གི་རེད་བསམ་གི་འདུག་ར། ད་འདི་གི་ཉམས་ཞིབ་དེ་ཚོ་དཔེར་ན་ལྷ་ས་དང་དེ་འདྲ་མངའ་རིས་ཕྱོགས་ལ་ཉམས་ཞིབ་ཀྱི་ཁང་བཙུགས་ཡ་དེ་ཚོ་ཕྱོགས་གཅིག་ནས་ཁོང་ཚོས་འདི་རེད་བསམ་གི་འདུག་མི་མེད་གནམ་གྲུས་ད་པར་རིས་ནི་ལེན་པ་ཙམ་མ་ཡིན་པར་ས་གནས་དང་འགྲོ་འོང་རེད། ཐོན་ཁུངས་དང་ཨ་ནི་མི་མང་འདུ་འཛོམས་ཀྱི་ད་གྲངས་གཞི་བསྡུ་རུབ་བྱེད་ཀྱི་ཡོད་དུས། གྲངས་གཞི་དེ་གས་ཡིན་ན་སུས་ཉར་གྱི་ཡོད་མེད་དང་། ཨ་ནི་བེད་སྤྱོད་ག་པར་གཏང་གི་ཡོད་མིན་གྱི་ཐོག་ལ་ སྒེར་གྱི་བདག་དབང་དང་བདེ་འཇགས་ལ་དོགས་གཞི་ཅིག་ཆགས་ཡོད་རེད་ལ། ལག་རྩལ་འདིས་ཉེན་སྐྱོབ་དང་སྐྱེལ་འདྲེན་ཕན་ཐོགས་ཡོད་པ་ཡིན་ནའི་ལས། ཨ་ནི་བོད་མིའི་ལྟ་རྟོག་དང་ཚོད་འཛིན་དེ་བས་ཤུགས་ཆེ་རུ་བཏང་ཡོད་པ་དང་། ས་གནས་མི་མང་ལ་ཁེ་ཕན་དང་ཨ་ནི་བེད་སྤྱོད་ཀྱི་དབང་ཆ་ཇི་ཙམ་ཡོད་མིན་སོགས་ཀྱི་ཐོག་ལ་ད་ལྟ་དྲི་བ་མང་པོ་ཅིག་ཐོན་བཞིན་འདུག།